པ་སངས་སྐྱིད་ལགས་ཐུགས་རྗེ་ཆེ། དེང་སང་དྲ་རྒྱ་སྤྱོད་སྒོ་ཆེ་རུ་སོང་བ་དང་མཉམ་དུ་མི་རྣམས་ཀྱིས་དྲ་རྒྱ་བེད་སྤྱོད་གཏོང་ཤུགས་ཆེ་རུ་སོང་སྟེ་དྲ་རྒྱའི་ཇི་སྙེད་ཀྱང་ཆེ་རུ་འགྲོ་གི་ཡོད། ཡུ་ཊུབ་དྲ་གནས་བརྙན་པར་གྱི་ནང་དུ་ང་ཚོ་རང་རང་གི་བརྙན་པར་དྲ་ངོས་ནང་འཇུག་བྱས་པ་དང་མཉམ་དུ་དེ་འདྲེན་བཀོད་ཡང་བྱ་ཐུབ་ཀྱིན་ཡོད་པས། ཐེངས་འདི་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་རྒྱས་པ་རྣམས་ཡུ་ཊུབ་དྲ་གནས་ཀྱི་ནང་རྒྱལ་བ་རིན་པོ་ཆེའི་ཆེད་གཏོང་བརྒྱུད་ལམ་ཅེས་པ་ཅིག་ཀྱང་བཟོས་འདུག་བརྒྱུད་ལམ་དེའི་ནང་དུ་གོང་ས་མཆོག་གི་མཛད་འཕྲིན་རྒྱས་པ་རྣམས་མཁོ་འདོན་བྱས་འདུག་ལ། དེ་ཡང་མི་མང་ལ་བཀའ་སློབ་དང་། བཅར་འདྲི། གསུང་ཆོས། བཅས་སྡེ་ཚན་མི་འདྲ་བ་ཁག་མང་པོ་ཡོད་འདུག་རྣམ་པ་ཚོས་གོང་ས་མཆོག་གི་མཛད་འཕྲིན་རྒྱས་པ་རྣམས་གཟིགས་འདོད་ཡོད་ན། ཐོག་མར་སྐུ་སྒེར་ཡིག་ཚང་གི་སྐུ་སྒེར་གྱི་དྲ་གནས་ལ་ཕེབས་ཏེ། དེར་སྐུ་སྒེར་ཡིག་ཚང་གི་ཕེ་སི་བུག་གམ་ཡང་ན་ངོ་དེབ་ཞུ་བ་དང་། དེ་བཞིན་ཊུའི་ཊར། ཡུ་ཊུབ་ལ་སོགས་པའི་བརྡ་རྟགས་ཡོད་པས། དེར་མནན་ན། ཁྱེད་ཀྱིས་རྒྱལ་བ་རིན་པོ་ཆེའི་དམིགས་བསལ་བརྒྱུད་ལམ་ཅེས་པའི་བརྙན་པར་རིགས་མི་འདྲ་བ་མང་པོར་གཟིགས་ཐུབ་ཀྱིན་ཡོད་ལ། ཡང་རྣམ་པ་ཚོས་ཡུ་ཊུབ་དྲ་གནས་ཀྱི་ནང་ལ་ཐད་ཀར་རྒྱལ་བ་རིན་པོ་ཆེ་ཅེས་དབྱིན་ཡིག་གིས་བྲིས་ཏེ་བཙལ་ན། ཁྱེད་ཀྱིས་རྒྱལ་བ་རིན་པོ་ཆེའི་ཆེད་གཏོང་བརྒྱུད་ལམ་དེ་འཚོལ་ཐུབ་ཀྱིན་ཡོད། ཡང་ད་ལྟ་དཔེ་དེབ་དང་ཡིག་ཚགས་ལ་སོགས་པ་ཉར་ཚགས་བྱེད་པའི་ཐད་ལ་འཕོ་འགྱུར་ཆེན་པོ་ཅིག་བྱུང་གི་ཡོད། དཔེར་ན་དུས་རབས་18པའི་ནང་སྡེ་དགེ་པར་ཁང་གིས་བཀའ་འགྱུར་དང་བསྟན་འགྱུར་པར་དུ་བཏབ་པ་དེ། བཀའ་འགྱུར་པོ་ཏི་104། བསྟན་འགྱུར་པོ་ཏི་218ཡོད་པ་ཆ་ཚང་བ་ངའི་ལག་ན་ཡོད་རྒྱུ་གི་མཐེབ་སྡེར་ཆུང་ཆུང་འདིའི་ནང་དུ་ནང་འཇུག་གིས་ཉར་ཚགས་བྱ་ཐུབ་ཀྱིན་འདུག་བཀའ་འགྱུར་བསྟན་འགྱུར་མཐེབ་སྡེར་ཆུང་ཆུང་འདིའི་ནང་ལ་ནང་འཇུག་བྱེད་མཁན་དེ་བོད་ཀྱི་ནང་པའི་དཔེ་ཚགས་ཀྱི་ལྟེ་གནས་ཁང་རེད་འདུག་ད་ལྟ་ཡིན་ན་བོད་ཀྱི་དགོན་སྡེ་ཁག་ཏུ་མཇལ་རྒྱུ་ཡོད་པའི་བཀའ་འགྱུར་བསྟན་འགྱུར་ཆ་ཚང་བ་མཐེབ་སྡེར་ཆུང་ཆུང་འདིའི་ནང་དུ་བཅུག་སྟེ། གང་དུ་སོང་ཡང་གང་དུ་བསྡད་ཀྱང་བོད་ཀྱི་བཀའ་འགྱུར་བསྟན་འགྱུར་དེ་ཁྱོད་དང་མཉམ་དུ་གདན་འདྲེན་ཞུ་ཐུབ་ཀྱི་འདུག་བོད་སྤྱི་ཚོགས་སུ་དྲ་རྒྱའི་ཟིན་བྲིས་དར་སྲོལ་ཆགས་པ་དང་། བོད་ཀྱི་རྩོམ་པ་པོ་མང་པོ་ཅིག་གིས་ཀྱང་དྲ་རྒྱ་རང་གི་སྒང་ནས་ཟིན་ཐོ་སྤེལ་བ་དང་། ཡང་རང་རང་གི་བརྩམས་ཆོས་རྣམས་དྲ་རྒྱ་བརྒྱུད་དེ་ཀློག་པ་པོ་ཚོའི་སྤྱན་ལམ་ལ་བསྟར་གྱིན་ཡོད། བོད་ཀྱི་ན་གཞོན་རྩོམ་པ་པོ་གཉན་པོ་ལགས་ཡིན་ན། སྔོན་བོད་ནང་དུ་དུས་དེབ་དང་ཚགས་པར་ཐོག་རྩོམ་འབྲི་གནང་མཁན་ཅིག་ཡིན་པ་དང་། ཕྱིས་སུ་དྲ་རྒྱའི་སྒང་ལ་རྩོམ་འབྲི་གནང་མཁན་ཅིག་ཡིན། དེ་རིང་ངས་སི་ཀེབ་བརྒྱུད་དེ་བོད་ཀྱི་ན་གཞོན་རྩོམ་པ་པོ་གཉན་པོ་ལགས་དང་མཉམ་དུ་དུས་དེབ་ཀྱི་སྒང་གི་རྩོམ་པ་པོ་ཅིག་ལས་དྲ་རྒྱའི་སྒང་གི་རྩོམ་པ་པོའི་རྣམ་པར་འགྱུར་བ་ལ་དགེ་སྐྱོན་ག་རེ་ཡོད་མེད་ཐད་ལ་སྐད་ཆ་བཤད་པ་ཡིན། བོད་ནང་ལྟ་བུ་མཚོན་ན་སྔོན་མ་ནས་ད་ཅིག་དུས་དེབ་དང་ཚགས་པར་དང་དེ་ཚོའི་སྒང་ནས་ནི་རྩོམ་ཡིག་དང་ད་དེ་མང་སྤེལ་ལེ་ར། ད་རང་གི་མི་རིགས་དང་སྤྱི་ཚོགས་ཀྱི་སྟེང་ལ་ཤན་ཤུགས་གང་ལ་གང་འཚམ་ཐེབས་ཀྱི་ཡོད་རེད། ཡིན་ན་ར་ད་ཅིག་རྗེས་ལ་དྲ་རྒྱ་གི་སྐུད་ལམ་འདི། ཟིན་བྲིས་དང་དྲ་རྒྱ་གི་ད་བརྒྱུད་ལམ་འདི་ད་རེས་བོད་ཕྱི་ན་ཡོད་ནོ་དང་ནང་ན་ཡོད་ནོ་དེ་ཚོ་ཅིག་ཕན་ཚུན་ལ་འབྲེལ་ལམ་དང་། དེ་ནས་གཅིག་གཅིག་གནས་ཚུལ་རྒྱུས་ལོན་བྱ་བ་དང་། དེ་ནས་ཅིག་རྩོམ་རིག་དང་བསམ་བློ་གི་ཆ་ནས་ཕན་ཚུན་ལ་གོ་རྟོགས་སྤེལ་ཡ་དང་། ཤན་ཤུགས་ཐེབས་པ་དེ་འདྲའི་སྟེང་ནས་སྔོན་མ་གི་དྲ་འདི་ཚགས་པར་དང་དུས་དེབ་ཀྱི་བརྒྱུད་ལམ་དེ་ཚོ་ལས་ལྷག་གི་ནུས་པ་ཆེན་པོ་ཐོན་ཡོད་ཀྱི་རེད། དེ་འདྲའི་དྲན་གྱི་འདུག་དེ་མི་ཚད་ནས་ག་རེ་ལབ་དགོས་རེད། ཁྱབ་རྒྱ་དང་ཅིག་ད་བེད་སྤྱོད་བྱེད་མཁན་ཡང་སྔོན་མ་དུས་དེབ་དང་ཚགས་པར་དེ་ཚོ་ལས་བརྒལ་བའི་དྲ་རྒྱ་གི་ཕྱོགས་ལ་ཅིག་དགེ་མཚན་འདྲ་བོ་ཆེན་པོ་ཐོན་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ད་ཕྱོགས་གཅིག་ནས་བཤད་ཡིན་ན་དྲ་རྒྱ་གི་བརྒྱུད་ལམ་འདི་ནས་ཅིག་རྩོམ་ཡིག་འབྲི་བ་དང་ད་རྩོམ་ཡིག་སྤེལ་མཁན་འདི་ཚོ་ཡིན་ན་ད་ཅིག་ནན་ཏན་མ་བྱས་པ་དང་ཅིག་གཟབ་ནན་གྱི་ཆ་མ་ཡོང་བ་མང་བོ་ཞིག་གི་ཆ་ནས་ད་ཅིག་ང་ཚོ་གི་དྲ་ཐོག་གི་རྩོམ་རིག་འདི་ལ་ཡར་རྒྱས་དང་འཕེལ་རྒྱས་ཞེ་དྲག་མེད་ཡ་གི་ང་རང་གི་དེ་འདྲ་ཅིག་མཐོང་གི་འདུག་ཡང་གཉན་པོ་ལགས་ཀྱིས་ང་ལ་སི་ཀེབ་བརྒྱུད་ནས་དྲ་རྒྱའི་སྒང་གི་ཚད་བཀག་མེད་པའི་རང་དབང་དེ་བེད་སྤྱོད་ཀྱིས་དྲ་རྒྱ་བེད་སྤྱོད་གཏོང་མཁན་མང་པོ་ཅིག་གིས་སྤྱི་ཚོགས་ལ་འགན་མ་འཁུར་པའི་བྱ་སྤྱོད་སྣང་མ་བརྩམས་བཞིན་པ་དེས་རིག་གནས་ཁོར་ཡུག་གི་བགྲོ་གླེང་ལ་གཏོར་སྐྱོན་ཚབས་ཆེན་པོ་ཐེབས་བཞིན་ཡོད་པ་མ་ཟད་པའི་ཡང་སྤྱི་ཚོགས་བདེ་ཐང་མེད་པར་བཟོ་བཞིན་པའི་རྣམ་པ་ཞིག་སླེབས་བཞིན་པ་འདི་བོད་ཀྱི་ཤེས་ཡོན་པ་ཚོས་ངེས་པར་དུ་བློ་རིག་སྒྲིམ་དགོས་པ་དང་། ཡང་ད་ལྟའི་བོད་ཀྱི་དྲ་རྒྱའི་ཁོར་ཡུག་གི་བློ་འཚབ་ཆེན་པོ་བྱེད་ས་ཅིག་ཀྱང་རེད་འདུག་ཅེས་བརྗོད་བྱུང་། དྲ་རྒྱའི་ནུས་པ་ཡིས་ད་སྐབས་བོད་ཕྱི་ནང་གང་དུ་ཡིན་ཡང་གནས་ཚུལ་མང་པོ་ཅིག་ཁུངས་བཙུན་པོ་དང་ཡང་དུས་ཐོག་དུས་ཐོག་ལ་རག་ཐུབ་ཀྱིན་ཡོད། དཔེར་ན་གཟའ་འཁོར་སྔོན་མའི་ནང་ལ་རྒྱ་ནག་གིས་བཙོན་འཇུག་ཁྲིམས་ཆད་སོང་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པའམ་ཡང་ན་ཚོང་པ་ཀརྨ་བསམ་འགྲུབ་ཀྱི་བཟའ་ཟླ་སྒྲོལ་དཀར་མཚོ་མོ་ཡིས་རང་གི་ཁྱོ་གའི་ཆེད་དུ་གཟུའི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙན་ངག་ཅེས་པའི་ཟིན་བྲིས་ཤིག་སྒོ་ཕྱེ་སྟེ། ཀརྨ་བསམ་འགྲུབ་ཀྱི་གནས་སྟངས་གསལ་བོར་བརྗོད་པའི་ཟིན་ཐོ་སྤེལ་འགོ་བཙུགས་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གིས་ལམ་སེང་སྒོ་བརྒྱབ་ཡོད་པ་རེད། ཡིན་ན་ཡང་སྒྲོལ་དཀར་མཚོ་མོས་ཡང་བསྐྱར་གཟུ་ཅེས་པའི་ཟིན་བྲིས་ཤིག་སྒོ་ཕྱེ་སྟེ། སླར་ཡང་ཀརྨ་བསམ་འགྲུབ་དང་འབྲེལ་བའི་གནས་ཚུལ་ཟིན་ཐོ་སྤེལ་འགོ་བཙུགས་ཡོད། སྒྲོལ་དཀར་མཚོ་མོས། ངས་ཡང་དང་བསྐྱར་དུ་བྱིས་པ་གཉིས་ལ་རྫུན་ཤོད་དགོས་བྱུང་ལ། བྱིས་པ་གཉིས་ཀྱི་པཱ་ལགས་སློབ་སྦྱོང་ལ་ཕྱིན་ཏེ་ད་ལྟ་ཁ་པར་གཏོང་སྟབས་བདེ་བོ་མེད་པར་འདོད་ཀྱིན་ཡོད་པ་རེད། ཡང་སྒྲོལ་དཀར་མཚོ་མོ་ཀརྨ་བསམ་འགྲུབ་ཀྱི་བཟའ་ཟླ་ཡིན་པ་དང་བྱིས་པ་གཉིས་ཀྱི་ཨ་མ་ཡིན་པའི་ངོས་ནས་སེམས་ཁོངས་སུ་སྡུག་བསྔལ་བླ་ལྷག་ཏུ་ཆེ་ན་ཡང་། དེ་ལས་ཀྱང་བློས་གཏོང་ཆེ་བའི་ཀརྨ་བསམ་འགྲུབ་ལ་རྒྱབ་སྐྱོར་བྱེད་སྐབས་བདེ་སྐྱིད་ཀྱི་ཚོར་བ་ཞིག་སྤྲོད་ཀྱིན་ཡོད་པ་ཡང་བྲིས་འདུག་ལ། སྒྲོལ་དཀར་མཚོ་མོའི་ཟིན་ཐོ་འདིའི་ནང་དུ་ཀརྨ་བསམ་འགྲུབ་སྤུན་གསུམ་རེ་རེ་བཞིན་འཛིན་བཟུང་བྱེད་སྟངས་དང་། ཁོང་སྤུན་གསུམ་གྱི་ནམ་རྒྱུན་གྱི་འཚོ་བ་དང་ཚོང་ལས་སོགས་རྒྱུན་ལྡན་ཕྱོགས་གང་དང་འབྲེལ་བ་ཡོད་མེད་སོགས་ཀྱི་སྐོར་ལ་ཡང་ཞིབ་ཅིང་ཕྲ་བ་བྲིས་འདུག་ཚེས་23གྱི་ཉིན་ལ་སྒྲོལ་དཀར་མཚོ་མོས་གསོལ་འདེབས་ཞེས་པའི་ཟིན་ཐོ་ཞིག་སྤེལ་འདུག་ལ། མྱི་འདི་ནི་ཀརྨ་བསམ་འགྲུབ་ལ་ཁྲིམས་བཤེར་བྱེད་སྐབས་ཁྲིམས་ཁང་དུ་ཁྲིད་ཡོང་བ་རེད་འདུག་ལ། སྒྲོལ་དཀར་མཚོ་མོས་ལོ་ཕྱེད་ཀ་ལ་མ་མཐོང་བའི་རང་གི་ཁྱོ་ག་ཐེངས་དང་པོ་ཁྲིམས་ཁང་དུ་མཐོང་སྐབས་ཀྱི་རྣམ་པ་ཞིབ་འབྲི་བྱས་པ་དང་མཉམ་དུ། ཡང་ཁྲིམས་ར་ནས་ལོ་15་ཡི་ཁྲིམས་ཐག་བཅད་རྗེས་སླར་ཡང་བཙོན་ཁང་དུ་ཁྲིད་སོང་བའི་སྐོར་སོགས་བྲིས་འདུག་སྒྲོལ་དཀར་མཚོ་མོས། མཚན་མོ་ཆུ་ཚོད་11་གི་སྟེང་ལ་ཁྲིམས་ར་ཡོངས་སུ་མཇུག་བསྡུས་ཚར་སོང་ལ། ངའི་ཁྱོ་གས་རེ་བའི་མིག་ཟུང་གིས་ཕྱིར་མིག་ལྟ་སྐབས། ང་ཚོ་དང་ཁ་ཕྱོགས་མི་འདྲ་བའི་ས་དེ་ཁྲིད་དེ་འགྲོ་སོང་། སྒོ་ཡང་བརྒྱབ་སོང་། ཁོ་དང་ང་ཚོའི་བར་ཐག་ཀྱང་བཅད་སོང་། ཡང་སྒྲོལ་དཀར་མཚོ་མོས་ཉི་མ་དེ་རང་གི་ཁྱོ་ག་ཀརྨ་བསམ་འགྲུབ་མཐོང་སྐབས་ངོས་མ་ཟིན་པར་སྐད་ཆ་བཤད་སྐབས་གཞི་ནས་སྐུ་ངོ་ངོ་འཕྲོད་སོང་བ་བྲིས་འདུག་ང་ཚོས་མིག་ཟུང་བཙུམ་དགོས་བྱུང་ཡང་། ཁོ་རང་གི་སྐྱོ་ལྷང་ལྷང་གི་གཟུགས་པོ་དེ་ལ་ལྟ་བ་ལས་ཆ་རྒྱུས་ཆེ་བའི་སྐད་ངག་དེ་ལ་ཉན་ན་འདོད། སྐད་ངག་དེ་ཡིས་གཞི་ནས་ཁོ་ཡིན་པ་ལ་ཡིད་ཆེས་ཀྱིས། སྐམ་ཞིང་རིད་པའི་ལུས་པོ་འདིའི་ཚབ་ལ་ངའི་དྲན་པའི་ནང་དུ་ཡོད་པའི་ཁོ་རང་དངོས་སུ་མཐོང་བྱུང་། སྒྲོལ་དཀར་མཚོ་མོ་ཡི་ཟིན་བྲིས་ཐེངས་གཉིས་པ་སྒོ་ཕྱེ་ཡོད་ཀྱང་། ད་ལྟ་སླར་ཡང་རྒྱ་ནག་གཞུང་གིས་སྒོ་བརྒྱབ་སྟེ་ང་ཚོས་ལྟ་ཐུབ་ཀྱི་མེད། ཡིན་ན་ཡང་སྒྲོལ་དཀར་མཚོ་མོས་ཐེངས་འདིའི་ཟིན་བྲིས་སྤེལ་ཏེ་རང་གི་ཁྱོ་ག་ཀརྨ་བསམ་འགྲུབ་ཀྱི་གནས་སྟངས་ཞིབ་འབྲི་བྱས་པ་དེས། རྒྱལ་སྤྱིའི་གསར་ལམ་ཁག་ཏུ་སྤེལ་བའི་ཀརྨ་བསམ་འགྲུབ་ཀྱི་གསར་འགྱུར་གྱི་འབྱུང་ཁུངས་ལྟ་བུ་ཅིག་ཆགས་ཡོད། ད་ལྟའི་ཆར་ཕྱི་གླིང་ན་སྐད་གྲགས་ཧ་ཅང་གི་ཆེ་བའི་བོད་ཀྱི་ཨ་ནེ་ཆོས་དབྱིངས་སྒྲོལ་མ་ལགས་ཀྱི་ཆོས་དབྱིངས་ཀྱི་ཚན་པ་མང་པོ་ཅིག་ཡུ་ཊུབ་བརྙན་པར་དྲ་གནས་ཀྱི་ནང་དུ་བཀོད་འདུག་ལ། གཤམ་ནས་ཨ་ནེ་ཆོས་དབྱིངས་སྒྲོལ་མ་ཡིས་སྐྱོ་བཏང་བའི་ཆོས་དབྱིངས་ཤིག་ཡུ་ཊུབ་བརྒྱུད་དེ་གཟིགས་འབུལ་ཞུ་གི་ཡིན། ཨ་ནེ་ཆོས་དབྱིངས་སྒྲོལ་མ་ཡིས་སྤྱི་ལོ་1997་ལོ་ནས་བཟུང་སྐྱོ་བཏང་བའི་འོད་སྡེར་འགྲེམས་འགོ་བཙུགས་ཡོད་པ་དང་། ཡང་ལྷག་པར་དུ་སྐབས་དེ་དུས་ནས་བལ་ཡུལ་གྱི་ནང་དུ་མོ་རང་གི་གཞས་ལ་དགའ་བོ་བྱེད་མཁན་མང་པོ་བྱུང་པ་དང་མཉམ་དུ། རིམ་བཞིན་མོས་བཏང་བའི་ཆོས་དབྱིངས་ལ་དགའ་བོ་བྱུང་མཁན་མང་པོ་བྱུང་ཡོད། ཨ་ནེ་ཆོས་དབྱིངས་སྒྲོལ་མ་གཞས་པ་ཅིག་ཡིན་པ་མ་ཚད་པའི་ཡང་བལ་ཡུལ་གྱི་བཙུན་མའི་དགོན་པ་ཅིག་གི་སྦྱིན་བདག་ཡིན་པ་དང་། བོད་ཀྱི་བཙུན་མ་ཁོ་ན་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་བཙུན་མ་མང་པོ་ཅིག་ལ་ཤེས་ཡོན་སློབ་སྦྱོང་གཙིགས་སུ་བཟུང་ནས་ལྟ་སྐྱོང་བྱེད་བཞིན་ཡོད་འདུག་དེ་རིང་དྲ་ནང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་ནང་གི་བོད་ཅེས་པ་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་པདྨ་རྡོ་རྗེ་དང་པ་སངས་དབྱངས་སྐྱིད་རྣམ་གཉིས་ཀྱིས་བགྲོ་གླེང་འགོ་འཛུགས་བྱ་རྒྱུ་ཡིན་པས། ཚང་མ་མཉམ་ཞུགས་གནང་རོགས་གནང་།